སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་3་པའི་ཚེས་པ་5་ནས་10་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ན་ཚེས་པ་5་ལྷག་དང་ཚེས་ཆད་མེད། ཚེས་ཆ་བཟང་བ་བཞི་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3་པའི་ཚེས་པ་5་ཕྱི་མ་དང་ཕྱི་ཚེས་6་རེས་གཟའ་པ་སངས། པ་སངས་བྱ་བ་ཀུན་ལ་བཟང་ཞེས་པ་ལྟར། ཉིན་འདིར་འབྱུང་འཕྲོད་ཡང་ས་ཆུ་འདྲེས་པའི་ལང་ཚོ་སྦྱོར། ལང་ཚོ་སྦྱོར་བས་ཤིན་ཏུ་སྐྱིད་པ་དང་ལས་དང་བྱ་བ་སྤྱི་ལ་བཟང་བ་ཡོད། ཁྱད་པར་དུ་རླུང་རྟ་དར་ལྕོག་འཛུགས་པ་དང་རྒྱན་ཆ་ཉོས་པ། དབང་བསྐུར་བ་དང་བསྟན་བཅོས་རྩོམ་པ། ཁྱིམ་གསར་འཛིན་པ། མཁར་ལས་དང་ཁང་པ་སྤོ་བ། འགྲུལ་བཞུད་བྱེད་པ། ཚོང་རྒྱག་པ། ཞིང་ཁ་འདེབས་པ་བཅས་ལ་བཟང་བ་ཡོད། འོན་ཀྱང་ཉིན་འདིར་ཚེས་ཆ་བཟང་ན་ཡང་ལོ་རྟགས་སྟག་ཡོས་རྣམས་ཀྱི་གཤེད་གཟའ་རྒྱས་པས་རླུང་རྟ་ཅུང་ཞན་པ་འདུག། ལྷག་པར་དུ་བོད་ཚེས་5་ཉིན་གཉེན་གྱི་གནམ་སྒོ་ཡིན་པས་གཉེན་ཚན་ལ་སྟོན་མོ་དང་བག་མ་གཏོང་ལེན་སོགས་གནང་མི་ཉན། བོད་ཚེས་7་དང་ཕྱི་ཚེས་8་རེས་གཟའ་ཉི་མ་ཉིན་འཕྲོད་སྦྱོར་མེ་ཉི་འཕྲད་པས་ཚེས་ཆ་བཟང་བ་འདུག། ཉིན་འདིར་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ། ཕོ་བྲང་བཞེངས་པ་དང་མཁར་ལས་རིགས། ཚོང་ལས་གསར་འཛུགས། རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། འོན་ཀྱང་བག་མའི་གནམ་སྒོ་ཡང་ཤར་འདུག་པས་བག་མ་གཏོང་ལེན་གྱི་ལས་རྣམས་ངེས་པར་དུ་འཛེམ་པ་གནང་དགོས་ཀྱི་འདུག། བོད་ཚེས་8་དང་ཕྱི་ཚེས་9་རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་8་དང་སྐར་མ་12་ནས་འབྱུང་འཕྲོད་12་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་གཉེན་སྒྲིག་བྱེད་པ་དང་། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ལྷ་ཁང་དང་མཆོད་རྟེན་རྨང་གཞི་འདིང་བ། ཚོང་ལས་གསར་འཛུགས། སྨན་སྦྱོར་བྱེད་པ། རྒྱན་ཆ་ཉོས་པ། ཐབ་ཀ་བཅའ་བ། ས་བོན་འདེབས་པ་བཅས་ལས་དང་བྱ་བ་ཕལ་ཆེར་བ་བཟང་བ་མ་ཟད། ལོ་རྟགས་12་སྤྱི་ལ་ལམ་འགྲོ་ཆེ་བ་འདུག། བོད་ཚེས་8་ནི་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་ཁྲོད་དུ་འཁྱེར་མི་རུང་། བོད་ཚེས་9་དང་ཕྱི་ཚེས་10་རེས་གཟའ་མིག་དམར་སྔ་དྲོ་ཆུ་ཚོད་9་དང་སྐར་མ་48་ནས་ཚེས་ཆ་བཟང་པོར་གྱུར་པས་རླུང་རྟ་དར་ལྕོག་འཛུགས་པ་དང་། དམག་དཔོན་བསྐོ་བཞག་གནང་བ། བུ་ལོན་སྙེག་པ། ཁྲིམས་ལ་ཞུ་གཏུག་བྱེད་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། གཉེན་སྒྲིག་དང་མཁར་ལས། དཔེར་ན་ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཟ་ཁང་དང་ཚོང་ཁང་གསར་འཛུགས་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག། དེའི་ཉིན་གཤིད་ཀྱི་གནམ་སྒོ་ཁེལ་ཡོད་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། གཟའ་འཁོར་འདི་ན་བོད་ཚེས་6་དང་བོད་ཚེས་9་ལ་སྲེག་ཚེས་སུ་བཞག་པས་གཏར་སྲེག་དང་གཤག་བཅོས་རིགས་བྱ་མི་རུང་། གལ་ཏེ་བྱ་དགོས་ཁེལ་ཚེ་དེ་ཡི་ཟློག་ཐབས་སུ་མར་དཀར་པོའི་གསུར་བཏང་ཞིང་། རེས་གཟའི་ཁམས་དང་མཐུན་པའི་བོད་ཚེས་6་ལ་དར་སེར་པོ་དང་བོད་ཚེས་9་ལ་དར་དམར་པོ་འཕྱར་བའི་ཉེས་པ་ཞི་བར་བཤད། བདུན་ཕྲག་འདི་ན་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ལ་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ཆུ་བཙགས་ཀྱི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།